༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནུབ་ར་ཁུལ་གྱི་མཛད་འཆར་ཁག་ལེགས་གྲུབ། སྐུ་ཞབས་ལིའུ་ཞའོ་པོ་སྐུ་ཚེ་མ་ཟིན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧ་ཅང་ཐུགས་ཕམ་གནང་བ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་མཚན་ཐོག་གི་བྱ་དགའ་དེ་བཀྲ་ཤིས་དབང་ཕྱུག་ལགས་སུ་ཕུལ་གནང་སོང་། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་རེད། དེ་རིང་བོད་རྒྱལ་ལོ་2144བོད་ཟླ་5པའི་ཚེས་21དང་2017ཕྱི་ཟླ་7པའི་ཚེས་15རེས་གཟའ་སྤེན་པ་རེད། གུས་མོ་རིག་ལྡན་སྒྲོལ་མས་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཐེངས་འདིའི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལེ་ཚན་དེ་འགོ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་7པའི་ཚེས་10ཉིན་ལ་དྭགས་གླེ་ནས་ལྡུམ་རར་ཞབས་སོར་འཁོད་གནང་གིས། ས་གནས་དེའི་ནང་བདེ་སྐྱིད་དགོན་པར་འཚོགས་པའི་ཕར་ཕྱིན་དབྱར་ཆོས་ཆེན་མོའི་མཇུག་བསྡོམས་ཀྱི་མཛད་སྒོའི་ཐོག་དབུ་བཞུགས་དང་བཀའ་སློབ་གསུང་བཤད་སྩལ་གནང་མཛད་ཡོད་པ་རེད། ཕྱི་ཚེས་12ནས་13བར་ཁུལ་དེར་མི་མང་རྣམས་ལ་ལག་ལེན་སོ་བདུན་མ་དང་གོམ་རིམ་བར་པ། སྙིང་པོ་དོན་གསུམ་གྱི་སྒོ་ནས་བཀའ་ཆོས་དང་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་སོགས་སྩལ་གནང་མཛད་ཡོད་པ་མ་ཟད། ནུབ་ར་བདེ་སྐྱིད་དགོན་པའི་དགོན་བདག་ཁྲིག་རྩེ་རིན་པོ་ཆེ་མཆོག་གིས་རྡོ་རྗེ་སློབ་དཔོན་གནང་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ལ་ཚེ་དབང་བཀའ་དྲིན་ཆེ་གནང་མཛད་འདུག་ཕྱི་ཚེས་12ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་རྒྱས་པ་ས་གནས་སུ་ཆེད་གཏོང་གསར་འགོད་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་སྤྱན་འབུལ་ཞུས་གནང་གི་རེད། ནུབ་ར་དགའ་ལྡན་བཀྲ་ཤིས་ཆོས་གླིང་དང་ནུབ་ར་མི་མང་བཅས་ཐུན་མོང་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འདེགས་འབུལ་དང་། དེའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་མི་གྲངས་སྟོང་ཕྲག་བརྒལ་བ་ལ་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་བཀའ་དྲིན་སྩལ་གནང་སོང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ལྡུམ་ར་བདེ་དོན་དགའ་ལྡན་བཀྲ་ཤིས་ཆོས་གླིང་དབྱར་ཆོས་ཆེན་མོའི་འགོ་ཁྲིད་ཚོགས་ཆུང་དང་། ནུབ་ར་བདེ་སྐྱིད་མི་མང་བཅས་ཐུན་མོང་གི་ཐོག་ནས་རྡོ་རྗེ་སློབ་དཔོན་ཁྲིག་རྩེ་མཁན་པོ་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མདོ་ལུགས་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་ཤིག་འདེགས་འབུལ་ཞུས་གནང་སོང་། དེ་ནས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་སྟོང་ཕྲག་བརྒལ་བ་ལ་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་དང་ཁྱིམ་པ་ཕོ་མོ་ཚོ་ལ་དགེ་བསྙེན་དང་བྱང་ཆུབ་སེམས་དཔའི་འབོག་ཐོག་གི་སྡོམ་པ་བཅས་སྩལ་གྲུབ་པའི་རྗེས་ལ་ཁ་སང་གོམ་རིམ་བར་པའི་བཀའ་ཁྲིད་འཕྲོ་སྐྱོང་གནང་སོང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་ཆོ་ག་དེ་ཡང་ཉུང་ཉུང་དང་བྱིན་རླབས་ཅན་ཞིག་ཡོད་པ་མ་ཟད། བྱིན་རླབས་རེ་རེ་ཐོབ་པ་དང་། སྐྱེ་བ་རེ་རེ་ཡང་ངན་སོང་དུ་ཕལ་ཆེར་སྐྱེ་མི་དགོས་པ་ཞིག་ཡོད་པས། དམིགས་བསལ་གྱི་བྱིན་རླབས་ཅན་ཞིག་ཡོད་པའི་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཨེ་ནི་དེ་རིང་ཁྱེད་ཚོ་ལ་དྭགས་ཀྱི་ལ་དྭགས་ཀྱི་ཆོས་གྲོགས་ཚོའི་མདུན་ལ་ཡ། ཡང་ངས་འབོ་ཤོག་བཤད་ན། ཨེ་ནི་རིག་གནས་གསར་བརྗེ་མ་བྱུང་གོང་ལ། རིག་གནས་གསར་བརྗེ་མ་བྱུང་གོང་དེ་རེད། དེ་རྡ་རམ་ས་ལ་གསང་བ་ཨ་ཤི་རམ་ལ་ཡ། ཨེ་ནི་ནུབ་གཅིག་གཉིད་ལམ་ལ་ཡ། ང་ལྷ་ས་གཙུག་ལག་ཁང་ལ་སླེབས་ཤག་གཙུག་ལག་ཁང་ལ་སླེབས་ཤག་གཙུག་ལག་ཁང་ལ་སླེབས་ནས་ཨེ་ནི་འདུག་མཆོད་མཇལ་འདུག་འགྲོ་གི་འདུག་ཨེ་ནི་སྤྱན་རས་གཟིགས་ཨེ་ནི་ལོ་ཀེ་ཤྭ་ར་ག་སོ་ད་སྤྱན་རས་གཟིགས་11ཕྱག་ཕལ་ཆེར་11ཞལ་གཅིག་པ་ཡོད། ཁྱེད་ནམ་རྒྱུན་ལྷ་ས་གཙུག་ལག་ཁང་ང་ད་དེ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་དེ་རེད། ང་དེའི་མདུན་ལ་སླེབས་བྱས་ཨ་ནི་ཡར་འདུག་སྤྱན་རས་གཟིགས་རང་བྱུང་ལྔ་ལྡན་མདུན་ལ་ཡར་འདུག་སླེབས་ནས་ཡར་སྨོན་ལམ་ཞིག་བརྒྱབ་པས་ནི། དེ་ནས་རང་བྱུང་ལྔ་ལྡན་གྱིས་མིག་བཙུམ་སྐྱོན་གྱི། མིག་བཙུམ། གོ་དུས། མིག་བཙུམ་ལ། འོ་དེ། འདུག་འདུག་ཡར་ཤོག་གསུང་གི། ཨེ་ང་ཕྱིན་མེད། དགའ་པོ་ཞེ་པོ་བྱུང་ཡར་ཕྱིན། རང་བྱུང་ལྔ་ལྡན་གྱི་སྐུ་དེ་མགུལ་ནས་འདུག་འཁྱུད་བྱས། དགའ་པོ་ཞེ་པོ་བྱུང་། འདུག་སེ། འདུག་སེ་འཁྱུད་ནས་འདུག་བསྡད་པའི་ཁ་ཐུག་དེ་རང་བྱུང་ལྔ་ལྡན་གྱི་ཞལ་ནས། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོར་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་གི་ཤོ་ལོ་ཀ་དེ་དབུ་བསྐུལ་གནང་སོང་། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཨེ་ནི་ངས་མཉམ་དུ་ལ་མར་བཏོན་བྱས། འོ་དེ་འདྲ་བྱས་ཡོད། ས་ད། ཨེ་ནི་དེའི་གཞུག་གུ་རིག་གནས་གསར་བརྗེ་བྱུང་བྱས། ཨེ་ནི་རང་བྱུང་ལྔ་ལྡན་སྐུ་དེ་ཕར་བཤིག་བྱས། ཨེ་གཞུག་གུ་རྡ་རམ་ས་ལ་ད་ལྷ་ས་ནས་ཚུར་རང་བྱུང་ལྔ་ལྡན་གྱི་སྐུ་གཏོར་བཞག་པ་དེ་འདྲ་ཅིག་གིས་དབུ་ཁ་ཤས་ཅིག་དབུ་གཉིས་གསུམ་ཅིག་རྒྱ་གར་སླེབས་རེད། ཨེ་ནི་ངས་དེ་སྐུ་ཞལ་རས་གཅིག་གཟུངས་ལ་ཕུལ་ནས་ཨེ་ནི་རྡ་རམ་ས་ལའི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དེ་བཞེངས་པ་རེད། ཨ་ནི་སློབ་དཔོན་སྐུ་དེ་བྱས། ད་ཁྱེད་ཚོ་མང་པོ་མཁྱེན་གྱི་རེད་པ་ད། ནུབ་ར་བཀྲ་ཤིས་དགའ་ལྡན་ཆོས་གླིང་གི་གསུང་ཆོས་ར་བའི་མདུན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསོད་ནམས་སྟོབས་རྒྱལ། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ཐོག་གསལ་བར་གཞིགས་ན། ཕྱི་ཟླ་7་པའི་ཚེས་17་ནས་18་ཉིན་གྲངས་གཉིས་རིང་ཟངས་དཀར་ས་གནས་སུ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་དང་། རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོས་གྲུབ་ཆེན་མི་ཏྲ་ཛོ་ཀིས་མཛད་པའི་སྙིང་པོ་དོན་གསུམ་གྱི་མན་ངག་གི་འགྲེལ་པའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩོལ་གནང་མཛད་རྒྱུའི་མཛད་འཆར་འདུག། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ལིའུ་ཞའོ་པོ་མཆོག་ཡུན་རིང་བཙོན་འཇུག་གི་ཉེས་ཆད་ཕོག་བཞིན་པའི་མུར་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཕམ་དང་བཅས། དམ་པ་ཁོང་གི་སྐུ་ཟླ་ལིའུ་ཞའོ་ཡིས་གཙོས་པའི་ནང་མི་ལྟོས་བཅས་རྣམས་ལ་ཐུགས་གསོའི་འཚམས་འཕྲིན་ཞིག་གསོལ་སྩལ་གནང་འདུག། གསུང་འཕྲིན་དེའི་ནང་འདས་པོའི་ཆེད་༸གོང་ས་མཆོག་གིས་ཐུགས་སྨོན་སྐྱབས་འཇུག་གནང་རྒྱུ་ཡིན་པའི་སྐོར་བཀའ་གནང་སྟེ། དམ་པ་ཁོང་གིས་རྒྱ་ནག་ནང་བརྟན་ལྷིང་དང་འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་ཆེད་ཡུན་རིང་ནས་འབད་བརྩོན་གནང་ཡོད་སྟབས། ཁོང་གི་དམིགས་ཡུལ་དེ་དག་བསྒྲུབ་རྒྱུར་ང་ཚོ་ཚང་མས་འབད་བརྩོན་བྱ་རྒྱུ་དེ་དམ་པ་ཁོང་ལ་གུས་འདུད་ཞུ་རྒྱུའི་མཚོན་རྟགས་ཡག་ཤོས་ཤིག་ཆགས་ཐུབ་རྒྱུ་དང་། ཁོང་གིས་རང་དབང་དོན་དུ་འབད་བརྩོན་ལྷོད་མེད་གནང་བ་དེར་མི་རིང་བར་འབྲས་བུ་བཟང་པོ་ཞིག་སྨིན་རྒྱུར་གོང་ས་མཆོག་གིས་ཡིད་ཆེས་གནང་བཞིན་ཡོད་པ་བཀའ་གནང་འདུག། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་བཅས་ནས་ཀྱང་ལིའུ་ཞའོ་པོ་ཡི་སྐུ་ཟླར་ཐུགས་གསོའི་འཚམས་འཕྲིན་ཕུལ་གནང་འདུག། དེའི་བར་ན་རྒྱལ་ས་ཨོ་སི་ལོའི་ནང་གི་རྒྱ་ནག་གཞུང་ཚབ་ཁང་ནས་ནོར་ཝེ་རྒྱལ་ཁབ་ཀྱི་ནོ་བེལ་གཟེངས་རྟགས་ཚོགས་ཆུང་གི་དབུ་ཁྲིད་ལྕམ་བེ་རིད་རིས་ཨན་ཌར་སན་མཆོག་ལ་མཐོང་མཆན་གྱི་སྙན་ཞུའི་ཐོག་ནོར་འཁྲུལ་བཏང་ཡོད་པ་སོགས་ཀྱི་རྒྱུ་མཚན་ཀར་ཀོར་མང་པོ་བཤད་ནས། ཁོང་རྒྱ་ནག་ནང་ལིའུ་ཞའོ་པོའི་འདས་མཆོད་ཐོག་ཕེབས་ཆོག་པའི་མཐོང་མཆན་ཕུལ་མི་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་8་པའི་ནང་གླིང་ཆེན་ཨ་ཧྥེ་རི་ཁའི་ཡུལ་གྲུ་བོ་ཚ་ཝ་ནར་ཆིབས་བསྒྱུར་གནང་སྐབས། ཡུལ་དེའི་སྲིད་འཛིན་ཨ་ཡན་ཁ་མ་མཆོག་གིས་གོང་ས་མཆོག་མཇལ་འཕྲད་ཞུས་གནང་འཆར་འདུག། Botswana, I really excited. I want to share my fundamental belief. We are same. We all have a right to achieve happy society, prosperity society. རེས་གཟའ་ལྷག་པར་བོ་ཚ་ཝ་ན་གཞུང་གིས་སྤེལ་བའི་གསལ་བསྒྲགས་ཀྱི་ནང་། ཁྱད་དུ་འཕགས་པའི་སྐྱེ་བོ་གང་ཉིད་ཀྱིས་འཚམས་གཟིགས་འདིའི་ཐོག་ནས་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་ནུས་པ་ཞིག་ཡིན་ཞེས་དང་། ཡང་གོང་ས་ཏཱ་ལའི་བླ་མ་མཆོག་བོ་ཚ་ཝ་ནར་ཆིབས་བསྒྱུར་གནང་བའི་སྐབས་སུ་རྒྱལ་ཁབ་དེའི་སྲིད་འཛིན་གྱི་མཇལ་འཕྲད་ཞུ་རྒྱུ་ཡིན་ཞེས་གསལ་བསྒྲགས་གནང་བཞག། གོང་ས་མཆོག་ཕྱི་ཟླ་8་པའི་ཚེས་17་ནས་19་བར་བོ་ཚ་ཝ་ནའི་རྒྱལ་ས་གྷ་བྷོ་རོན་གྲོང་ཁྱེར་དུ་ཡོད་པའི་བོ་ཚ་ཝ་ན་གཙུག་ལག་སློབ་གྲྭ་ཆེན་མོའི་ནང་འཚོགས་རྒྱུའི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུར་དབུ་བཞུགས་གནང་རྒྱུ་ཡིན་པ་མ་ཟད། མི་མང་ལ་བཀའ་སློབ་གནང་རྒྱུ་སོགས་ཀྱི་མཛད་འཆར་ཡང་འདུག། བོ་ཚ་ཝ་ན་ཡི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དེའི་ཐོག་ཨ་ཧྥེ་རི་ཁའི་འགྲོ་བ་མིའི་བདེ་རྩ་དོན་གཉེར་མཁན་དང་ཆོས་ལུགས་ཀྱི་དབུ་ཁྲིད། མཁས་དབང་སོགས་ཀྱིས་གོང་ས་མཆོག་གིས་གཙོས་རྒྱལ་སྤྱིའི་དབང་རྩའི་ཚན་རིག་ཆེད་མཁས་པ་རྣམས་དང་ལྷན་དུ་ཨ་ཧྥེ་རི་ཁའི་བོ་ཏོ་ཨུ་བུན་ཏུ་ཞེས་གཅིག་ལ་གཅིག་མཐུན་གྱི་ལྟ་གྲུབ་ཀྱི་ཐོག་བགྲོ་གླེང་གནང་རྒྱུ་ཡིན་པ་དང་། སྲིད་འཛིན་ཨ་ཡན་ཁ་མ་མཆོག་གིས་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་དེ་གནང་འཆར་འདུག། རྒྱ་གར་རྒྱལ་ས་ལྡི་ལིའི་བོད་ཁང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བའི་པར་རིས་འགྲེམས་སྟོན་ཞིག་གནང་འདུག། སངས་རྒྱས་རྒྱ་མཚོ་ལགས་ཀྱིས་ལྡི་ལི་ནས་བཏང་གནང་བའི་གནས་ཚུལ་འདི་གཟིགས་རོགས་གནང་། རྒྱ་གར་རྒྱལ་ས་ལྡི་ལི་རུ་རྟེན་གཞིར་བྱས་པའི་ལྡི་ལི་བོད་ཁང་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ལོ་རྒྱུས་དང་འབྲེལ་བའི་པར་རིས་འགྲེམས་སྟོན་གྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ། སྤྱི་ཟླ་6་པའི་ཚེས་6་ནས་ཚེས་21་བར་ཉིན་16་གི་རིང་ལ་རྒྱ་གར་རྒྱལ་ས་ལྡི་ལི་རུ་རྟེན་གཞིར་བྱས་པའི་ལྡི་ལི་བོད་ཁང་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ལོ་རྒྱུས་དང་འབྲེལ་བའི་པར་རིས་འགྲེམས་སྟོན་གྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དང་། ད་ཐེངས་ཀྱི་པར་རིས་འགྲེམས་སྟོན་འདིའི་དབུ་འབྱེད་མཛད་སྒོའི་སྟེང་དུ་ཆོས་ལུགས་འདྲ་མིན་གྱི་ཚོགས་གཙོ་དང་བླ་མ་སོགས་མཉམ་ཞུགས་གནང་སྟེ་ཞལ་འདོན་དང་གསུང་བཤད་སོགས་གནང་ཡོད་པ་རེད། དེ་ཡང་རྒྱ་གར་གྱི་ལོ་རྒྱུས་ནང་སྐད་གྲགས་ཀྱི་རི་མོ་སྒྱུ་རྩལ་བ་མཁས་ཅན་ཞིང་གཤེགས་དམ་པ་ཤྲི་རི་ཁན་ཝལ་ཁྲི་ཤི་ན་མཆོག་གིས་སྤྱི་ལོ་1939་ནས་40་འི་བར་དུ་རང་ཉིད་ཀྱི་དངོས་སུ་བོད་ཀྱི་རྒྱལ་ས་ལྷ་ས་རུ་ལག་སོན་མིག་མཐོང་བྱུང་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གསེར་ཁྲིར་མངའ་གསོལ་ལ་སོགས་པའི་རྣམ་པ་དག་ཚོན་རིས་སྣ་མང་གིས་བྲིས་པའི་རྩ་ཆེན་གྱི་པར་རིས་རྣམས་ལྡི་ལིའི་བོད་ཁང་གི་ས་ཕྱོགས་གང་ས་ནས་ཕྱོགས་བསྡུས་བྱས་པའི་ཐེངས་འདིའི་འགྲེམས་སྟོན་གལ་ཆེན་ཞིག་ཡིན་པ་རེད། རི་མོ་སྒྱུ་རྩལ་བ་ཤྲི་རི་ཁན་ཝལ་ཁྲི་ཤི་ན་དམ་པ་ཁོང་ནི་སྤྱི་ལོ་1939་ལོའི་ཟླ་བ་10་པའི་ཚེས་2་ཉིན་བོད་ཀྱི་རྒྱལ་ས་ལྷ་སར་འབྱོར་ཏེ་ཟླ་བ་11་ལྷག་གི་རིང་ལ་བཞུགས་ཏེ་བོད་ཀྱི་ས་ཕྱོགས་གང་སར་གནས་གཟིགས་དང་ས་གནས་ཡུལ་མི་ལ་ཐུག་འཕྲད། བོད་ཀྱི་མཐོ་རིམ་དཔོན་རིགས་ཁག་ལ་མཇལ་འཕྲད། བོད་ཀྱི་དུས་ཆེན་དང་ལོ་གསར་སྲུང་བརྩི་ཞུ་བའི་རྟེན་འབྲེལ་སོགས་ལ་མཉམ་ཞུགས་གནང་མྱོང་ཡོད་པ་ཞིག་ཡིན་པ་རེད། དེ་ཡང་ཐེངས་འདིའི་ལྡི་ལིའི་བོད་ཁང་གིས་གོ་སྒྲིག་བྱས་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསེར་ཁྲི་མངའ་གསོལ་གྱི་མཛད་རྣམ་དང་། བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་སོགས་ཀྱི་རྣམ་པ་མཚོན་པའི་པར་རིས་འགྲེམས་སྟོན་འདིའི་སྐོར་ལ། ལྡི་ལིའི་བོད་ཁང་གི་དྲུང་ཆེ་བསྟན་འཛིན་བདེ་སྒྲོན་ལགས་ཀྱིས་བརྗོད་དོན། ད་ལོ་དམིགས་བསལ་བྱས་ནས་ང་ཚོས་ཀྱི་ཨ་ནི་རི་མོའི་གི་འགྲེམས་སྟོན་ཅིག་ང་ཚོ་གོ་སྒྲིག་ཞུས། ཨ་ནི་འདི་འགྲེམས་སྟོན་འདི་གཙོ་བོ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གསེར་ཁྲི་མངའ་གསོལ་གྱི་བྱས་ནས་ཨ་ནི་ང་ཚོས་གཙོ་བོ་བྱས་ནས་འདུག་བྱས་ནས་གོ་སྒྲིག་ཞུས། ཨ་ནི་གསེར་ཁྲི་མངའ་གསོལ་དང་ཆབས་ཅིག་ཨ་ནི་ཁོ་རང་གི་ཡུལ་གཞན་པ་འདི་ལ་ཕེབས་བྱས་ཨ་ནི་ཡུལ་ལྗོངས་ཀྱི་རི་མོ་དང་འདི་མང་པོ་ཅིག་འདུག་ཨ་ནི་འདི་ཚོས་ང་ཚོས་འདུག་བྱས་ནས་འགྲེམས་སྟོན་ཞུས་ཡོད་ལ། དེ་བཞིན་དུ་པར་རིས་ཀྱི་གྲས་སུ་གོང་ས་མཆོག་གི་གསེར་ཁྲི་མངའ་གསོལ་དང་ཡང་སྲིད་རྩད་གཅོད་ཀྱི་བླ་ཆེན་ཁག་བོད་ཀྱི་མཛེས་པའི་ཡུལ་ལྗོངས། དབྱིན་ཇི་དང་བོད་གཉིས་བར་ལ་དམག་རྒྱག་སའི་ཡུལ་ལ་སོགས་ཀྱི་པར་རིས་སྣ་མང་ཞིག་བཀོད་ཡོད་པ་རེད། དེ་ནས་ཁོ་མོས་མུ་མཐུད་དུ་ད་ཐེངས་ཀྱི་པར་རིས་འགྲེམས་སྟོན་འདིའི་ཐོག་ཏུ་འགྲེམས་སྤེལ་བྱས་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསེར་ཁྲི་མངའ་གསོལ་ལ་སོགས་པའི་པར་རིས་རྣམས་འབྲི་མཁན་རི་མོ་སྒྱུ་རྩལ་བ་གྲགས་ཅན་ཞིང་གཤེགས་དམ་པ་ཤི་རི་ཁན་ཝེ་ཁི་རི་ཤི་ན་མཆོག་གི་ལོ་རྒྱུས་ཀྱི་སྐོར་ལ་བརྗོད་དོན། པ་དང་ཨ་ནི་རི་མོ་འདི་ཚོ་བྱས་པ་ཡིན་ན་ཨ་ནི་བྲིས་གནང་མཁན་དེ་ཨ་ནི་སྔོན་མ་རྒྱ་གར་གྱི་ནང་ལོ་རྒྱུས་ནང་བྱས་པ་ཡིན་ན་སྐད་གྲགས་སྙན་གྲགས་ཆེན་པོ་བྱས་ཁོ་རང་ཤི་རི་ཀན་ཝལ་ཀྲི་ཤི་ན་གིས་འདུག་བྱས་ནས་བྲིས་གནང་བ་ཅིག་རེད་ཤག་ཨ་ནི་ཤི་རི་ཀན་ཝལ་ཀྲི་ཤི་ན་ཁོ་རང་གི་ལོ་རྒྱུས་འདྲ་ཅིག་ཐུང་ཐུང་ཅིག་ཞུ་བ་ཡིན་ན་ཨ་ནི་ཁོ་རང་རྩ་བའི་རི་མོ་གི་སློབ་སྦྱོང་གནང་བྱས་ཀལ་ཀ་ཏ་གི་ཀོ་ལེཇ་ནས་མཐོ་རིམ་ནས་ཨ་ནི་འདུག་བྱས་ནས་རི་མོ་གི་སློབ་སྦྱོང་གནང་། ཨ་ནི་དེ་ནས་རྒྱ་གར་འདི་རྒྱལ་ཡོངས་ཀྱི་ཨ་ནི་འགྲན་བསྡུར་ཅིག་ནང་ལ་ཁོ་རང་བྱ་དགའ་དང་པོ་ཞིག་ཐོབ་ཤག་དེ་བཞིན་དུ་རྒྱ་གར་གྱི་རི་མོ་སྒྱུ་རྩལ་བ་གྲགས་ཅན་ཞིང་གཤེགས་དམ་པ་ཁོང་ནི་རྒྱ་གར་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསེར་ཁྲི་མངའ་གསོལ་གྱི་སྐབས་སུ་བོད་ལ་བཏང་བའི་ལོ་རྒྱུས་ཀྱི་མི་སྣ་གལ་ཆེན་ཞིག་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མ་མགར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས། རྒྱ་མིའི་བཙོན་འཇུག་དོ་དམ་འོག་སྐུ་ཚེ་མ་ཟིན་པའི་ཞིང་གཤེགས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་འདས་པའི་ཉིན་ཤས་རིང་འདི་ག་ཨ་རིའི་རྒྱལ་སའི་ཁུལ་ཕེབས་ནས་ཨ་རིའི་གྲོས་ཚོགས་སུ་བདེན་དཔང་རྒྱབ་སྐྱོར་འཚོལ་ཐབས་ཀྱི་ཉན་ཞིབ་ལྷན་ཚོགས་ནང་མཉམ་ཞུགས་གནང་བ་དང་། ཨ་རི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་བོད་ནང་གི་དཀའ་ངལ་མཚོན་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་ཚེ་རྫོགས་པའི་གནས་སྟངས་ཀྱི་ཐད། རྒྱལ་སྤྱི་ནས་ཞིབ་འཇུག་མཐིལ་ཕྱིན་པ་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་འདི་ག་རྒྱལ་སའི་ཁུལ་གྱི་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩའི་ལས་ཁང་དུ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པའི་ཚ་མོ་ཉི་མ་ལྷ་མོ་ལགས་ནས། རྒྱ་མིའི་བཙོན་འཇུག་དོ་དམ་འོག་ཡོད་པའི་བོད་ནང་གི་བོད་སྐད་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་སུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་མཚན་ཐོག་ནས་ཡོད་པའི་སྙིང་སྟོབས་ཀྱི་བྱ་དགའ་དེ་གནང་སོང་། དེ་ནས་རེས་གཟའ་ཕུར་བུའི་དགོང་དྲོ་ཨ་རི་རྒྱལ་སའི་མངའ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ། བཙན་བྱོལ་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཐོག་ལ་ལས་འགུལ་སྣ་ཚོགས་སྤེལ་བ་སོགས་ལ་བརྟེན་ནས། ད་ཆ་ཁོང་རྒྱལ་སྤྱིའི་ནང་སྐོར་སྐྱོད་ལ་ཕེབས་ཆོག་ཆོག་ཡོང་གི་ཡོད་པའི་སྐོར་ངོ་སྤྲོད་གནང་བ་དང་སྦྲགས། བོད་དོན་ཞུ་གཏུག་གིས་མཚོན་པའི་མང་ཚོགས་ཀྱི་ལས་འགུལ་གལ་ཆེན་པོ་ཡིན་པའི་སྐོར་གསུངས་སོང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཊོམ་ལན་ཏོས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་རེས་གཟའ་ལྷག་པའི་ཉིན་བོད་དོན་སྐོར་ཉན་ཞིབ་ལྷན་ཚོགས་ཤིག་གནང་ཡོད་པའི་གནས་ཚུལ་ཞིབ་ཕྲ་འདི་གའི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། This is the fourth hearing that this commission has held on Tibet since 2011. ད་ཐེངས་ཀྱི་ཉམས་ཞིབ་ཚོགས་འདུ་འདི་ལ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ལས་བྱེད་ཁག་ཅིག་དང་། ད་ག་ནང་བཞིན་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་ལ་སོགས་པའི་མི་60་ལྷག་མཉམ་ཞུགས་གནང་འདུག། I want to thank our distinguished witnesses who are joining us this morning. བོད་ནང་གི་ཆོས་དད་རང་དབང་སྐོར་ལ་ཉམས་ཞིབ་ཚོགས་འདུ་འདི་གོ་སྒྲིག་བྱེད་མཁན་ནི་ཊོམ་ལན་ཐོ་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་མི་སྐུ་ཞབས་ཇེམ་སི་མེག་གྷོ་ཝརན་དང་། ད་ག་ནང་བཞིན་གྱི་རན་ཌི་ཧ་ཆི་གྷི་རིན་རྣམ་པ་གཉིས་རེད། ཉམས་ཞིབ་ཚོགས་འདུ་འདི་འགོ་འཛུགས་བྱས་དུས་སྒང་ལ་ཊོམ་ལན་ཐོ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆུང་གི་ཚོགས་གཙོ་ཇེམ་སི་གྷོ་ཝརན་གྱིས་དེང་སང་ཡིན་ན་བོད་ནང་གི་ཅིག་གནས་སྟངས་དེ་ཛ་དྲག་དང་། ལྷག་པར་དུ་ཆོས་ལུགས་རང་དབང་གི་གནས་སྟངས་དེ་མེད་པ་ཆགས་ཡོད་པ་ཟེར་འགྲེལ་བརྗོད་གནང་སོང་། The protection of religious freedom in Tibet has been a long-standing issue of deep concern for the Lantos Commission and the members of Congress. དེའི་རྗེས་ནས་ན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་རན་ཌི་ཧ་ཆི་གྷི་རིན་གྱིས་ཆོས་ལུགས་རང་དབང་དེ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་རྨང་གཞི་ཅིག་རེད། ཡིད་སྐྱོ་བ་ཞིག་ལ་རྒྱ་ནག་གིས་བོད་ནང་ཆོས་དད་རང་དབང་སྤྲོད་ཀྱི་ཡོད་པ་མ་རེད་ཟེར་ནས་ཅིག་བླ་རུང་སྒར་གཏོར་བཤིག་གཏོང་བཞིན་པ་ལ་སོགས་པ་དཔེ་བརྗོད་དུ་དྲངས་ནས་གསུང་བཤད་གནང་སོང་། ད་ད་ཐེངས་ཀྱི་བོད་ནང་གི་ཆོས་དད་རང་དབང་སྐོར་ལ་ ཅིག་ངོ་སྤྲོད་བྱེད་མཁན་ཡིན་ན། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་དང་། ཨ་རྒྱ་རིན་པོ་ཆེ་དང་ཉི་མ་ལྷ་མོ། ད་ག་ནང་བཞིན་གྱི་ཊོཌ་སི་ཊེན་རེད། In 1950s and 60s, ཨ་རྒྱ་རིན་པོ་ཆེ་གིས་ད་བོད་ནང་གི་གནས་སྟངས་འགྲེལ་བརྗོད་གནང་དུས་སྐབས་དེ་ལ་ཡིན་ན། 2007་གི་ལོ་རྒྱ་ནག་གཞུང་གིས་ཡང་སྲིད་ངོས་འཛིན་བྱེད་ཕྱོགས་ལ་གཏན་འབེབས་ཀྱི་སྒྲིག་གཞི་ཅིག་བཟུང་ནས། ད་ཡང་སྲིད་ངོས་འཛིན་བྱེད་རྒྱུ་དེ་རྒྱ་ནག་གཞུང་གི་ཆོག་མཆན་དགོས་པ་དང་། དེ་ཡང་རྒྱ་ནག་གཞུང་གི་ཅིག་སྤྲུལ་སྐུ་ཡིན་པའི་ལག་རྟགས་སྤྲོད་དགོས་པ་ཞིག་བཟོས་ཡོད་པ་རེད། དེའི་རྗེས་ནས་ཡིན་ན་རྒྱ་ནག་གི་བཙོན་ཁང་ནང་དུ་འདས་གྲོངས་སོང་བའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ངུ་ངག་དང་བཅས་ཏེ། བླ་མ་གི་མཆོད་རྟེན་བཏང་ན་མཆོད་རྟེན་བཏང་མི་ཆོག་བླ་མ་ལ་འདོད་བཟང་ན་འདོད་བཟང་མི་ཆོག་བླ་མ་གི་སྐུ་པར་བཀག་མི་ཆོག་བླ་མ་གི་ཡང་སྲིད་སྐོར་ལ་བཤད་མི་ཆོག་བླ་མ་གི་ལྕགས་ཀྱི་ཁྲི་ཀ་ཡར་འཕྲོག་ན་ས་རེད། དེ་ལ་བཟོ། ང་ད་རེ་བ་ཆེན་པོ་ཅིག་བཟོ་ནི་འོང་ཟིག་ཨ་རིའི་ངོས་ནས་ཡིན་ན་ངའི་ཨ་ཞང་འདས་གྲོངས་སུ་སོང་བ་དོན་རྐྱེན་དེ་ལ་རང་དབང་ལྡན་པའི་ཞིབ་འཇུག་ཞིག་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཟེར་ནས་འགྲེལ་བརྗོད་གནང་སོང་། The Chinese government targets Larung Gar, perhaps the ཡང་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་འགྲེལ་བརྗོད་གནང་མཁན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས། བླ་རུང་སྒར་དུ་གྲྭ་ཤག་གཏོར་བཤིག་དང་གྲྭ་བཙུན་ཕྱིར་འབུད་བྱས་ནས་བོད་ཀྱི་སྲོལ་རྒྱུན་གྱི་ཆོས་ཕྱོགས་སློབ་གཉེར་བྱེད་རྒྱུའི་གོ་སྐབས་མེད་པ་བཟོས་ཡོད་པ་རེད། Homes and others forced to sign pledges never to return. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་དང་པར་བ་པ་སངས་དོན་ལྡན་གཉིས་ཀྱིས་ཨ་རིའི་གྲོས་ཚོགས་ནང་དུ་ཉམས་ཞིབ་ཚོགས་སའི་ཚོགས་ཁང་ནང་ནས་གནས་ཚུལ་གཏོང་གི་ཡོད། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་མཚན་བཀོད་སྙིང་སྟོབས་ཀྱི་བྱ་དགའ་དེ་བོད་ནང་གི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་སུ་ཕུལ་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་འདི་གའི་ཆེད་གཉེར་གསར་འགོད་པ་ཚེ་བརྟན་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུས་པ་དེ་གཟིགས་རོགས་གནང་། བོད་རང་བཙན་སློབ་ཕྲུག་ཚོགས་པས་ཕྱི་ཟླ་7་པའི་ཚེས་12་ཀྱི་ཕྱི་དྲོར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་National Endowment for Democracy་ཞེས་པའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་དུ། བོད་ཀྱི་ཆབ་སྲིད་བཙོན་པ་ཞིང་གཤེགས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་མཚན་བཀོད་སྙིང་སྟོབས་ཅན་གྱི་བྱ་དགའ་དེ་གནང་རྒྱུའི་མཛད་སྒོ་ཞིག་གོ་སྒྲིག་གནང་བ་དེར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཚ་ཉི་མ་ལྷ་མོ་ལགས་ཀྱང་མགྲོན་འབོད་ཞུས་འདུག་ལོ་རེར་ཐེངས་རེ་གནང་རྒྱུའི་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་མཚན་བཀོད་བྱ་དགའ་དེ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་དྲན་གསོ་ཞུ་བ་དང་ཕྱོགས་མཚུངས། ད་ལོ་སྤྱི་ལོ་2017་ལོའི་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་མཚན་བཀོད་སྙིང་སྟོབས་ཅན་གྱི་བྱ་དགའ་ཐེངས་གཉིས་པ་དེ་བོད་ཀྱི་ཆབ་སྲིད་བཙོན་པ་བཀྲ་ཤིས་དབང་ཕྱུག་ལགས་སུ་ཕུལ་རྒྱུའི་མཛད་སྒོ་དེ་གནང་སོང་། དེ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་པད་མ་ཡོ་ཀོ་ལགས་ཀྱིས་མཛད་སྒོ་དབུ་འཛུགས་ཀྱི་གསུང་བཤད་གནང་བ་དང་། ཇེམ་ནི་ཀོ་ཝིན་མཆོག་གིས་བོད་དོན་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་པའི་སྐབས། བོད་དོན་འཐབ་རྩོད་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཀས་རྒྱབ་སྐྱོར་ཆེན་པོ་ཡོད་པའི་སྐོར་གསུངས་གནང་སོང་། རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གི་དབུ་འཛིན་ཁཱརལ་གྷ་ཤ་མིན་ད་དུང་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཚ་ཉི་མ་ལྷ་མོ་ལགས། རྒྱལ་ས་ཝ་ཤིང་ཊོན་དུ་བཅའ་བཞུགས་སྐུ་ཚབ་དོན་གཅོད་སྐུ་ངོ་སྤེན་པ་ཚེ་རིང་མཆོག་ཀྱང་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྙིང་སྟོབས་དང་བཀྲ་ཤིས་དབང་ཕྱུག་ལགས་སུ་བྱ་དགའ་ཕུལ་བའི་དོན་སྙིང་སྐོར་ལ་སྔ་རྗེས་སུ་གསུང་བཤད་གནང་ཡོད་པ་རེད། ད་དུང་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་མ་ཐེའུ་མ་ཁ་ཆི་ལགས་དང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཙོ་ཤ་རོན་ཧོམ་བཅས་ཀྱིས་མཛད་སྒོའི་ཐོག་སྔ་རྗེས་སུ་གསུང་བཤད་གནང་སོང་ལ། བོད་རང་བཙན་སློབ་ཕྲུག་ཚོགས་པའི་ཨེ་ཤེ་ཡའི་སྡེ་ཚན་གྱི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་སུ། ད་ལོ་2017་ལོའི་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྙིང་སྟོབས་ཀྱི་བྱ་དགའ་དེ་བཀྲ་ཤིས་དབང་ཕྱུག་ལགས་སུ་ཕུལ་རྒྱུའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་པ་བཀའ་འདྲི་ཞུས་པའི་སྐབས། རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་དོན། བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྙིང་སྟོབས་བྱ་དགའ་དེ་ཨ་ནི་ལོ་སྔས་མ་རྡ་རམ་ས་ལ་ནས་འགོ་བཙུགས་པ་རེད། དམིགས་ཡུལ་གཙོ་བོ་དེ་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་རེད། དེའི་གི་ཨ་ནི་འཐབ་རྩོད་དང་ཁོ་རང་ཚོ་གི་གློད་གྲོལ་གྱི་ཨ་ནི་ལས་འགུལ་དེ་ཡར་གོང་འཕེལ་བཏང་ཡ་དང་། ཨ་ནི་རིན་པོ་ཆེ་གི་ཕྱག་ལས་གནང་བཞག་ཕྱོགས་དེ་ང་ཚོ་གི་དྲན་པ་མ་བརྗེད་པའི་ཐོག་ནས་ཚང་མས་ཀྱི་ཤེས་ཐུབ་ཡ་གི་ཐོག་ནས་དེ་རིང་དེ་མཛད་རིམ་ཚོགས་པ་རེད། རྒྱབ་སྐྱོར་པ་མང་པོ་ཞེ་པོ་ཅིག་ཕེབས་སོང་། ད་དེ་རིང་རིན་པོ་ཆེ་གི་བྱ་དགའ་དེ་ད་སྤྱིར་བཏང་འགོ་བཙུགས་པའི་སྐབས་སུ་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་ཙམ་མ་ཡིན་པ། ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་རེད། རྡ་རམ་ས་ལ་བྱས་པའི་སྐབས་སུ་བོད་ཀྱི་བུད་མེད་ལྷན་ཚོགས། ཚང་མས་ཀྱི་དམིགས་ཡུལ་དེ་ད་ག་རང་ཆབ་སྲིད་བཙོན་པ་སྒང་ལ་རེད། དེ་སོང་ཙང་ད་ལན་ང་ཚོ་གི་ཚོགས་ཆུང་གིས་ཨ་ནི་གྲོས་བསྡུར་བྱས་བྱས་གཙོ་བོ་ཛ་དྲག་ཆེ་ཤོས་དེ་བཀྲ་ཤིས་དབང་ཕྱུག་ལགས་ད་ལྟ་བཙོན་ཁང་ནང་ལ་ཨ་ནི་ཚུད་བྱས། ད་ད་ལྟ་ཁྲིམས་ཐག་བཅད་ཡོད་མ་རེད། ད་མགྱོགས་པོ་བཅད་ཀྱི་རེད་ཟེར་ནས་ཁོ་རང་ཚོས་ལབ་ཀྱི་ཡོད་རེད། དེ་སོང་ཙང་བཀྲ་ཤིས་དབང་ཕྱུག་གིས་ཨ་ནི་འདི་གནས་སྟངས་འདི་ཛ་དྲག་ཞེ་པོ་ཕྱིན་པ་དང་། ཁོ་རང་ནག་ཉེས་མེད་པ་དང་། ཁོ་རང་གློད་གྲོལ་དགོས་ཡོད་པ། རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་ཐོབ་པའི་ཆེད་དུ་དེ་རིང་ང་ཚོ་དེ་བྱ་དགའ་འདི་ཁོ་རང་ལ་འདུག་སེ་ཕུལ་ཐུབ་སོང་། ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་ཚ་ཉི་མ་ལྷ་མོ་ལགས་དེ་རིང་སྙིང་སྟོབས་ཅན་གྱི་བྱ་དགའ་གནང་བའི་མཛད་སྒོར་དངོས་སུ་ཕེབས་ཡོད་པ་དང་། ཁོང་ལ་ཚོར་སྣང་ག་རེ་བྱུང་བཀའ་འདྲི་ཞུས་པའི་སྐབས་ཉི་མ་ལྷ་མོ་ལགས་ཀྱིས་གསུངས་དོན། ད་ང་ཕྱོགས་གཅིག་ལ་ང་དཔེ་མ་སྲིད་ཅིག་དགའ་འདུག་སྤྱིར་ལ་ནི་ཚང་མ་གི་རིན་པོ་ཆེ་ལ་དེ་འདྲ་གུས་ཞབས་དེ་འདྲ་ཅིག་དགའ་བསུ་ དེ་མཛད་སྒོ་དེ་འདྲ་རྩ་ཆེ་པོ་བཟོ་དེ་ང་ལ་ཕྱོགས་གཅིག་ལ་དཔེ་མ་སྲིད་པ་ཅིག་དགའ་བྱུང་། ཕྱོགས་གཅིག་ལ་ང་དཔེ་མ་སྲིད་པ་སྡུག་ཏུ་རིན་པོ་ཆེ་ད་འདས་ལོ་གཉིས་རིང་རེད་སོང་། རིན་པོ་ཆེ་གི་བདེན་མཐའ་གཏོང་སྲིད་ཡོད་མ་རེད་སོང་། འདི་ཅི་རེད། གནས་ཚུལ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཏོང་གསར་འགོད་པ་ཚེ་བརྟན་རྡོ་རྗེས་སྤེལ་བ་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་སྟེ་བོད་ཕྲུག་ཚོས་གསར་གཏོད་གནང་པའི་ཚན་རིག་དང་ཁོར་ཡུག་སྐོར་གྱི་ཡོ་བྱད་སྣ་ཚོགས་འགྲེམས་སྟོན་གནང་ཡོད་པའི་སྐོར། རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་གིས་ཚན་རིག་དང་ཁོར་ཡུག་གི་སྐོར་འགྲེམས་སྟོན་ཅིག་གནང་ཡོད་ཅིང་། འགྲེམས་སྟོན་དེའི་སྐོར་ཤེས་རིག་བཀའ་བློན་མཆོག་ཆིབས་བསྒྱུར་གནང་ནས་གཟིགས་ཞིབ་གནང་ཡོད་པ་རེད། བཀའ་བློན་མཆོག་ནས་ཚན་རིག་གི་ཡོ་ཆས་གསར་གཏོད་བྱས་པ་རེ་རེ་ལ་གཟིགས་ཞིབ་བཀའ་འདྲི་གནང་བ་དང་འབྲེལ། འགྲེམས་སྟོན་གྱི་སྐོར་དགོངས་ཚུལ་གསུངས་དོན། སློབ་གྲྭ་ཕྲུ་གུ་ཚོའི་བསམ་བློའི་ནང་ལ་ཡ་དེའི་ཐོག་ཚོར་བ་དེ་ཡག་པོ་སླེབས་ཐུབ་ཡ་དང་། ཚན་རིག་ཐོག་དོ་སྣང་ཤུགས་ཆེ་རུ་ཕར་བཏང་ཐུབ་ཡས། དེ་དང་ཆབས་ཅིག་ལ་ཡ་ང་ཚོའི་ཕྲུ་གུ་ཚོས་ཡང་ཅིག་རྒྱ་གར་མ་སོང་ན་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ཨ་ནི་ཡང་ཅིག་གི་བལྟས་ཚོད་ག་ཚོད་བར་དུ་འགྲུལ་བཞུད་མ་སོང་བྱེད་ཐུབ་ཀྱི་འདུག་དེ་འདྲས་ཀྱི་དམིགས་ཡུལ་ཟིན་པ་རེད། དེ་ལ་འགྲེམས་སྟོན་དེར་ཁོར་ཡུག་དང་མཐུན་པའི་ཚན་རིག་གི་ཡོ་ཆས་རིགས་ཏེ། བཙོག་སྙིགས་རིགས་མེ་ཆས་ཀྱི་ནུས་པ་དང་གློག་གི་ངོ་བོར་བསྒྱུར་བ་གི་ཡོ་ཆས་གསར་བ་དང་། ཆུ་ལ་དྭངས་སྙིགས་འབྱེད་པ་གི་ཡོ་ཆས་དང་སྒྲ་སྒམ་གྱི་སྒྲ་ལ་བརྟེན་ནས་གློག་གསོག་ཐུབ་པ་སོགས་སློབ་ཕྲུག་ཚོས་གསར་གཏོད་སྣ་ཚོགས་གནང་ཡོད་པ་ལས། སློབ་ཕྲུག་རྡོ་རྗེ་འགྱུར་མེད་ཀྱིས་ངོ་སྤྲོད་གནང་རྒྱུར། མེ་དགྲ་བཏང་བའི་དུ་བ་འདི་ང་ཚོ་གནམ་གྱི་རླུང་ཁམས་ལ་བཙོག་པ་བཟོ་ཡ་དང་། གལ་སྲིད་གད་སྙིགས་འདི་ང་ཚོ་ཆུ་ནང་བླུགས་ན་ཆུ་ནང་ཡོད་རྒྱུ་དེ་སེམས་ཅན་དེ་ཚོ་ལ་དཀའ་ངལ་འཕྲད། ད་གལ་སྲིད་ང་ཚོ་གད་སྙིགས་འདི་ས་ལ་བཞག་ན་ས་ག་ཅིག་ང་ཚོ་ད་ས་བཅུད་ལས་ར་ཕར་ཊི་ལི་ཊི་དེ་ཚོ་ཉམས་འགྲོ་ཡ་དེ་འདྲས་ཅིག་དཔེ་དཀའ་ངལ་ཤུགས་ཆེན་པོ་ཡོད་རེད་ལ། དེ་ལྟར་ཚན་རིག་དང་ཁོར་ཡུག་གི་འགྲེམས་སྟོན་འདིར་མཉམ་ཞུགས་གནང་མཁན་ཚོར། ཆེད་ལས་མཁས་པ་གདན་འདྲེན་གྱིས་འགྲེམས་སྟོན་ལ་བརྟག་ཞིབ་གནང་བ་བརྒྱུད། ཚན་རིག་གི་ལམ་ནས་གསར་གཏོད་པ་དྲག་གྲས་རྣམས་འདེམས་སྒྲུག་གནང་སྟེ། ཨང་རིམ་ལྟར་བྱ་དགའ་གནང་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་རྡ་ཤོད་བོད་ཁྱིམ་སློབ་གྲྭ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། སློབ་ཕྲུག་ཚོར་ཤ་ཚ་དང་བྱམས་སྙིང་རྗེའི་ཐོག་ནས་ལྟ་སྐྱོང་གནང་དགོས་པའི་སྐོར་འཕྲོད་བསྟེན་བཀའ་བློན་མཆོག་གིས་སྨྱོ་རྫས་ངན་གོམས་དང་འབྲེལ་བའི་ཟབ་སྦྱོང་གི་ཐོག་ལམ་སྟོན་གནང་བཞག་རྡ་རམ་ས་ལ་ནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། དེ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁང་གི་གོ་སྒྲིག་འོག་བོད་པའི་སློབ་གྲྭ་ཁག་གི་དབུ་འཛིན་དང་སློབ་སྤྱི། དགེ་རྒན། འཕྲོད་ལས་པ་སོགས་ལ་སྨྱོ་རྫས་ངན་གོམས་ཐད་ལ་འདི་ཚེས་12་དང་13་ཉིན་གཉིས་ཀྱི་རིང་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་ཟབ་སྦྱོང་དང་བསྐྱར་ཞིབ་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་ངོ་སྤྲོད་གསུང་བཤད་གནང་བའི་ནང་གསལ། རྒན་ལགས་རྣམ་པ་གིས་ཐ་མག་འཐུང་བྱས་ཨ་ནི་ཀེབ་སི་ཊན་དང་རི་ཇེན་དང་དེ་འདྲའི་ཐ་མག་འཐུང་བྱས་དེ་ཚོ་གི་བཌ་དེ་ཚོ་མ་གིར་གཡུག་བཞག་རྒྱུ་དང་ཨ་ནི་འདུག་ཕར་ལྟ་ཚོད་ཨ་ནི་བཌ་དེ་སྒྲུག་བྱས་ཨ་ནི་ཕ་གི་གསང་སྤྱོད་རྒྱབ་ལོགས་ཕྱིན་བྱས་འཐུང་བཞག་རྒྱུ། ད་དེ་ནས་འགོ་བཙུགས་གོ་ར། ང་ཚོ་འགོ་བཙུགས་ས་བྱས་ཙང་འདི་ཡིན་དུས་ག་ལ་ཚང་མས་གི་དེའི་ཐོག་ལ་ཐུགས་སྣང་གནང་ཡ་དང་དེའི་ཐོག་ལ་ཅིག་ཨ་ནི་ཌི་ཊེག་ཤན་བྱུང་པ་ཡིན་པ་ཡིན་ན་དང་པོ་དེ་ལ་ཤ་ཚ་དང་སྙིང་རྗེ་དང་བྱམས་ཀྱི་ཐོག་ནས་ཌིལ་བྱེད་ཡ་དེ་གནད་འགག་ཆེན་པོ་རེད་ཤག་ངས་དྲན་གྱི་འདུག་ཐེངས་འདིའི་ཟབ་སྦྱོང་ཚོགས་འདུའི་ཐོག་གཏམ་བཤད་གནང་མཁན་རྡོར་གླིང་ནས་ཡིན་པ་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ལས་གྲོལ་བའི་ན་གཞོན་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་ཐབས་ལམ་གྱི་སྐོར་ལ་བརྗོད་དོན། མི་རྙིང་པ་ལ་སེམས་པ་གསར་བ་བླུགས་ཨེ་འདྲ་ལབ་འདུག་ཨ། འོ་ཨེ་འདྲ་ཅིག་གིས་སོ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 ་འགྱུར་བ་ཐེབས་དགོས་རེད་མ་གཞི། བསམ་བློ་བཏང་སྟངས་དང་སྐད་ཆ་བཤད་སྟངས་དང་དུག་ལོག་གྱོན་སྟངས་དང་ཟ་སྟངས་དང་བཏུང་སྟངས་དང་བསྡད་སྟངས་དང་པུ་ར་འགྱུར་བ་བཏང་ན་ཨ་ནི་རྗེས་ལ་མི་འདས་དེ་དྲག་ཡ་གི་དམིགས་ཡུལ་འགྲོ་ཡོད་རེད་མ་གཞི། ཡང་བོད་རིགས་ན་གཞོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ལ་ཕྱིར་བལྟས་ཀྱི་མྱོང་ཚོར་སྐོར་བརྗོད་དོན་ལ། འགྱོད་པ་ད་ཡོད་ཀྱི་དེ་ཡང་ཅིག་གིལ་ཊི་ཕིལ་ལས་དེ་ཡང་གདོང་པ་སྟོན་ཐུབ་མི་འདུག་མི་གཞན་པ་ལ། ད་ནི་ཞི་བདེ་ང་སེམས་ལ་ནི་རེ་བ་རོ་ཞིག་རག་ས་ཡ། ནི་ད་སུ་ཇི་སན་ཇི་སར་ད་དེ་ནི་ད་འདོད་མི་ཚེ་སྐྱེལ་ཡོད་རེད། ད་འོ་དེ་ད་ཡག་པོ་ཞིག་སྐྱེལ་གཙང་མ་གཙང་རྐྱང་བྱེད་འོ་འདི་བསམ་གི་འདུག་འཕྲོད་བསྟེན་ལས་ཁང་གི་སྨྱོ་རྫས་ངན་གོམས་དང་ནད་རིགས་སྔོན་འགོག་གི་འབྲེལ་ཡོད་ལས་བྱེད་བསྟན་འཛིན་བསོད་ནམས་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། བོད་མིའི་སྤྱི་ཚོགས་ཁྲོད་སྨྱོ་རྫས་ངན་གོམས་ཀྱི་གྲངས་ཐོ་ཚད་ལྡན་ཞིག་ད་བར་བསྡུ་རུབ་ཐུབ་མེད་ཀྱང་། འཕྲོད་བསྟེན་ནས་རོགས་སྐྱོར་དང་སྨན་བཅོས་འོག་ཡོད་པའི་བོད་རིགས་ན་གཞོན་གྲངས་48ཡོད་པ་དང་། ད་ལྟའི་ཆར་སྨྱོ་རྫས་ངན་གོམས་ཀྱི་སློབ་ཕྲུག་གི་གྲངས་ཐོ་ཡང་མེད་ཀྱང་། སློབ་གྲྭ་ཁག་14འི་ནང་ཞིབ་འཇུག་འགོ་འཛུགས་ཀྱིས་རིམ་པས་གྲངས་ཐོའི་གནས་སྟངས་ཤིག་ཀྱང་འདོན་འཆར་ཡོད་པའི་སྐོར་གསུངས་གནང་བྱུང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྡ་ས་བོད་ཀྱི་གསོལ་མགྲོན་ཁང་ནས། གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་ལེ་ཚན་སྤྱན་འབུལ་ཞུ་རྒྱུའི་དུས་ཚོད་ཀྱི་ནང་། བོད་ནང་གི་གླུ་པ་བཀྲ་ཤིས་ཚེ་བརྟན་ལགས་དང་གངས་དཀར་མཚོ་ལགས་གཉིས་ཀྱིས་བཏང་གནང་བའི་གླུ་གཞས་སྨོན་འདུན་གཟིགས་འབུལ་ཞུས་རྗེས། ད་རིང་གི་བརྙན་འཕྲིན་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་དུས་རྟག་ཏུ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་། ཤོག།